ད་ན་ནིང་ཆོས་བརྒྱུད་ཁག་གི་ཚོགས་ཆེན་ཆེན་པོ་གཅིག་ཚོགས་པའི་སྐབས་དེ། ཨ་ནི་མང་ཆེ་བ་གི་དགོངས་འཆར་འདི་ནང་ལོགས་ལ། གཙོ་བོ་ལོ་གཞོན་པ་ཚོ་ཕན་ཡས་ཆེད་དུ་ཨ་ནི་ནང་ཆོས་འདི་འགྲེལ་བཤད་བསྡུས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 ་རིང་པོ་མ་ཡིན་དེ་གི་དེ་འདྲས་ཅིག་ད་དྲ་ཐོག་ལ་བཞག་ནས་ཚང་མས་ཀྱི་ལྟ་ཡས་ཡོད་པ་དེ་འདྲས་བཟོས་ཐུབ་ན་ཡག་པོ་ཡོད་ས་རེད། དེ་འདྲས་བཀའ་མོལ་བྱུང་བ་འདྲ། ཨ་ནི་དེ་རྗེས་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་སོ་སོས་ཀྱི་འགན་བླངས་ནས་ཨ་ནི་དེ་གྲ་སྒྲིག་དེ་གནང་གི་འདུག་དེ་འདྲ་ཡིན་ཙང་ད་ལྟ་ང་ཚོ་དགེ་ལུགས་སྤྱི་འཐུས་ནས་ང་ལ་ཨ་ནི་དེ་བཤད་དེ། དགེ་ལུགས་ངོས་ནས་བཤད་དེ། ངས་ང་བྱེད་རོགས་ཟེར་ལབ་དུས་ད་དེ་ངས་མེད་ཟེར་ཞུ་ཐུབ་མ་སོང་། དེ་འདྲ་ཡིན་ཙང་ཁོ་ས་བཅད་མ་གཏོང་ས་ཅིག་ད་བསྡུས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 ་ཅིག་ཞུ་ཡས་ཡིན། ད་དང་པོ་ད་དུམ་བུ་ཆུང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 ་ག་ཚད་རིང་ན་སྐར་མ་15་མ་གཏོགས་མ་འགྱངས་པ་ཅིག་ཟེར་གྱི་ཡོད་རེད། ད་དེ་གང་ཅི་སྐར་མ་8་9་10་ག་ཚད་ཆགས་ཡོད་མེད་ངས་ཧ་གོ་མི་འདུག་ངས་ཅིག་བཤད་བཞག་ཡིན་ད། ད་དུམ་བུ་དང་པོ་དེ་ནང་ངས་དེ་རིང་ག་རེ་བཤད་ཡིན་ཟེར་ན། དགྲ་བཅོམ་པ་ཆོས་སྐྱོབ་ཀྱིས་ཨ་ནི་སངས་རྒྱས་ཀྱི་གསུང་ཕྱོགས་བསྡུས་བྱས་བཞག་པ། ཆེད་དུ་བརྗོད་པའི་ཚོམས་ཟེར་ཞིག་རེད། ད་དེ་ལ་སྡེ་ཚན་མང་པོ་ཅིག་བྱས་ནས། ཨ་ནི་མཐོང་བའི་ཚོམས་ཟེར་དེ་ནང་ལ་སྐྱབས་འགྲོའི་སྐོར་དེ་ཡོད་རེད། ད་ང་ཚོ་ཚང་མ་ནང་པ་ཡིན་ལབ་ཀྱི་ཡོད་རེད། ནང་པ་ཡིན་ཟེར་དུས་ད་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་དེ་ལ་ནང་པ་ཟེར། དེ་ཁས་མི་ལེན་མཁན་དེ་ལ་དེ་ཕྱི་པ་ཟེར། དེ་ལས་གཞན་པའི་སྐྱབས་གནས་ཁས་ལེན་མཁན་དེ་ལ་ཕྱི་པ་ཟེར་འདུག་ཟེར་ལབ་ཀྱི་ཡོད་རེད་པ། བྱས་ཙང་ད་སྐྱབས་འགྲོ་འདི་ད་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་ཟེར་ལབ་དུས་སངས་རྒྱས་བསྟན་པ་ལ་འཇུག་མཁན་ལ་ད་སྒོ་འདྲ་བོ་འདི་སྐྱབས་འགྲོ་རེད། བྱས་ཙང་ཨ་ནི་སྐྱབས་སུ་འགྲོ་ས་འདི་ག་འདྲ་ཅིག་ལ་འགྲོ་དགོས་མིན་དང་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་འདི་རོབ་ཙམ་ཅིག་ཤེས་དགོས་རེད་པ། ད་དང་པོ་ངས་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། སྤྱིར་བཏང་སྐྱབས་སུ་འགྲོ་ཡས་དེ་མིའི་གཤིས་ཀ་ལ་ཡོད་རེད། སོ་སོ་ལ་དཀའ་ངལ་ཅིག་བྱུང་ན་ཨ་ནི་དཀའ་ངལ་དེ་ལས་སྐྱབས་ཡས་ཆེད་དུ་ཨ་ནི་གཞན་དག་ཅིག་ལ་སྐྱབས་འཇུག་བཙལ་ཡས་དེ་མིའི་གཤིས་ཀ་ལ་ཡོད་རེད། དཔེར་ན་གནའ་སྔ་མོ་སྔ་མོ་མི་དེ་ཚོ་ད་ཁང་པ་མེད་པའི་སྐབས་ལ་བྲག་ཕུག་ལ་སྐྱབས་སུ་བཙལ་བསྡད་ཀྱི་ཡོད་རེད། ཨ་ནི་ཆར་པ་ཤུགས་ཆེན་པོ་བཏང་ན་ད་དེང་སང་ཉི་གདུགས་ལ་སྐྱབས་སུ་བཙལ་འདྲ་བོ། ཤིང་གི་འོག་ལ་སྐྱབས་སུ་བཙལ་འདྲ་བོ། ཨ་ནི་ཉིན་གུང་ཆུ་ཚོད་12་གཡས་གཡོན་དེ་བ་ལ་གྲོད་ཁོག་ལྟོགས་ཡོང་དུས་ཨ་ནི་ཁ་ལག་ལ་སྐྱབས་སུ་བཙལ་འདྲ་བོ། འདུག་སེ་སྐྱབས་སུ་འགྲོ་ཡས་དེ་མིའི་གཤིས་ཀ་ལ་ཡོད་རེད། དེ་ནང་པའི་གི་ཅིག་མ་འདྲ་བ་ཅིག་བཟོས་བཞག་པ་གང་ཡང་ཡོད་མ་རེད། བྱས་ཙང་མིའི་གཤིས་ཀ་དེ་དང་བསྟུན་པའི་ཨ་ནི་སྐྱབས་འགྲོ་ཟེར་དེ་བྱུང་བ་རེད། ད་ཡིན་ན་ད་ལྟ་ནང་ཆོས་ཉམས་སུ་ལེན་པའི་སྐབས་ལ་སྐྱབས་སུ་འགྲོ་ཟེར་དེ་གནས་སྐབས་གནས་སྐབས་ཀྱི་དཀའ་ངལ་ལས་སྐྱབས་ཡས་ཀྱི་སྐྱབས་འགྲོ་དེ་འདྲ་མ་ཡིན་པ་བྱས་ནས། ང་ཚོ་གཏན་གྱི་བདེ་བ་འདོད་ཀྱི་ཡོད་ཙང་ཨ་ནི་གཏན་གྱི་བདེ་བ་གི་ཡོང་བའི་ཆེད་དུ་ད་སྐྱབས་ག་འདྲ་ཅིག་ལ་འགྲོ་དགོས་རེད་ཟེར་དུས། ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་ང་ཚོ་འདི་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཡིན་པའི་སྒྲུབ་བྱེད་འདི་ད་ལྟ་ཆེད་དུ་བརྗོད་པའི་ཚོམས་ཀྱི་མཐོང་བའི་ཚོམས་ནང་ལ་སྐྱབས་འགྲོ་སྐོར་ལ་འདི་འདྲ་ཅིག་འདུག་བ། བྱས་ཙང་ངས་འདི་ཚིགས་བཅད་ཁ་ཤས་ཅིག་བྲིས་བཞག་ཡོད། ཨ་ནི་ངས་འདི་འགྲེལ་བཤད་རྒྱབ་ཀྱི་རྒྱབ་ཀྱི་ཁྱེད་རང་ཚོ་ཚིགས་བཅད་དེ་ངས་མཉམ་དུ་བསྟན་ཡོང་གི་ཡོད་རེད། བྱེད་དུས་ཁྱེད་རང་ཚོ་ཚིགས་བཅད་དེ་ཚོ་དོན་དག་ཅིག་ག་ཤེས་འདི་བོད་ཡིག་ལ་བལྟས་ཚེ་ཕན། ཨ་ནི་ཡང་དེ་ཚོ་མར་དེ་ལྷོད་ལྷོད་བྱས་ནས་མར་དེ་ཚིགས་བཅད་བསྟན་བཞག་པ་དེ་སོ་སོ་མར་བྲིས་བཞག་ན་འགྲིག་གི་རེད་བ། བྲིས་ནས་ནི་མཇུག་མ་ཆ་ཚང་ཅིག་ཤེས་འདི་ག་རེད་བ། བྱས་ཙང་འདི་ན་འདི་འདྲས་ཅིག་འདུག་བ། འཇིགས་པས་སྐྲག་པའི་མི་དག་ནི། ཕལ་ཆེར་རི་དང་ནགས་ཚལ་དང་། སྐྱེད་མོས་ཚལ་དང་མཆོད་གནས་དང་། ལྗོན་ཤིང་རྣམས་ལ་སྐྱབས་སུ་འགྲོ། འཇིགས་པས་སྐྲག་པ་ཟེར་གྱི་འདུག་བ། ད་ང་ཚོ་གཅིག་ཞེད་ནས། སྟག་ཡིན་ན་རེད། གཟིག་ཡིན་ན་རེད། དོམ་ཡིན་ན་རེད། ནི་ས་ཡོམ་ཡིན་ན་རེད། དེ་འདྲ་ཆུ་ལོག་ཡིན་ན་རེད། དེ་འདྲས་ཀྱི་ཞེད་ནས་སྐྲག་སྣང་ཅིག་སྐྱེ་ཡོང་དུས་ཨ་ནི་མི་ཚོས་ག་རེ་བྱེད་དགོས་རེད་ཟེར་ན། རི་དེ་འདྲ་ལ་སྐྱབས་སུ་འགྲོ་གི་ཡོད་རེད་ད། རི་བརྟན་པོ་དེ་འདྲ་ཡོད་ན་དེ་འདྲ་ལ་སྐྱབས་སུ་འགྲོ་ཡ་འདྲ་བོ། ཡང་མིན་ན་ཕར་ཤིང་ནགས་གསེང་གི་མཐུག་པོ་དེ་འདྲའི་ནང་ལ་སྐྱབས་སུ་འགྲོ་ཡ་འདྲ་བོ། ཡང་མིན་ན་གཅིག་གི་གར་ཌེན་འདྲ་བོ་དེ་འདྲའི་ནང་ལ་སྐྱབས་སུ་འགྲོ་ཡ་འདྲ་བོ། ཞེད་སྣང་ཡོང་དུས་ད་དེ་འདྲའི་གཅིག་ཞེད་སྣང་མེད་ས་གི་ས་ཆ་དེ་འདྲའི་སྐྱེད་མོས་ཚལ་དང་མཆོད་གནས་དེ་འདྲས་ལ་སྐྱབས་སུ་འགྲོ་ཡ། ཨ་ནི་ཤིང་སྡོང་ལྗོན་ཤིང་དང་གཅིག་ལབ་སོང་བ་དེ་འདྲས་ལ་སྐྱབས་སུ་འགྲོ་ཡ་དེ་དེ་ཡོད་རེད། ངོ་ཚང་མ་དེ་འདྲས་ཡོད་རེད། ད་གིན་ངས་ལབ་ཡས་དེ་ད་གཅིག་པ་མཐུན་སོང་བ་དེ་རེད། འགྲོ་གི་ཡོད་རེད་དེ། ཡིན་ན་དེ་སྐྱབས་དེ་ད་སྐྱབས་ཕལ་པ་ཕལ་པ་རེད་མ་གཏོགས་གི་སྐྱབས་དེ་དངོས་གནས་དྲང་གནས་མ་རེད། སྐྱབས་དེ་གཙོ་བོ་མ་ཡིན་ཞིང་། སྐྱབས་དེ་མཆོག་ཏུ་གྱུར་པ་མིན། དེ་ལ་སྐྱབས་སུ་སོང་བ་ཡིས། སྡུག་བསྔལ་ཀུན་ལས་གྲོལ་མི་འགྱུར་ཟེར་དུས་ད་དེ་ག་རེ་ཟེར་ན། དེ་འདྲས་ཀྱི་སྐྱབས་སུ་འགྲོ་དེ་དེ་ད་སྐྱབས་འགྲོ་གཙོ་བོ་དེ་མ་རེད། དེ་སྐྱབས་འགྲོ་མཆོག་ཏུ་གྱུར་པ་དེ་ཡང་མ་རེད། ག་རེ་རྒྱུ་མཚན་ག་རེ་ཟེར་ན། དེ་འདྲས་ལ་སྐྱབས་སུ་སོང་བས་ཀྱི་ཨ་ནི་གཏན་གྱི་བདེ་བ་ཐོབ་ཀྱི་མ་རེད། རེད་བ། སྡུག་བསྔལ་གྱི་རྩ་བ་ལས་གྲོལ་ཐུབ་ཡས། སྡུག་བསྔལ་ཀུན་ཚང་མ་ལས་གྲོལ་ཐུབ་ཡས་ཀྱི་ཅིག་ཐར་པ་ཐོབ་ཡས་བཟོ་འདྲ་པོ་དེ་འདྲ་ཡོང་གི་མ་རེད། བྱས་ཙང་དེ་ཚོ་ད་དེ་ཚོ་ལ་སྐྱབས་སུ་འགྲོ་ན་ད་དེ་ཚོ་གཏན་གྱི་སྐྱབས་གནས་དེ་ཚོ་ཕར་བཞག་ནས་ང་ཚོ་དཔེར་ན་འཇིག་རྟེན་པའི་ལྷ་དྲེགས་པ་དེ་འདྲ་ལ་སྐྱབས་སུ་འགྲོ་དེ་དེ་ཚོ་ཁོ་གནས་སྐབས་གནས་སྐབས་ཀྱི་ཕན་ཐོགས་རེ་ཡོད་ན་མ་གཏོགས་ཀྱི་ཁྱད་ཡོད་མ་རེད་བ། དེ་ག་ནང་བཞིན་སོ་སོའི་སྤུན་སྤུན་ཀྱག་དང་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་དེ་འདྲ་ལ་སྐྱབས་སུ་འགྲོ་དཀའ་ངལ་ཡོད་དུས་སྐྱབས་སུ་འགྲོ་གི་ཡོད་རེད་བ། ཡིན་ན་དེ་ཚོ་གནས་སྐབས་གནས་སྐབས་ཕན་ཐོགས་མ་གཏོགས་ཀྱི་ཕུགས་ཀྱི་ཕན་ཐོགས་ཡོང་གི་མ་རེད། ད་ནི་ཕུགས་ཀྱི་ཕན་ཐོགས་ཡོད་སུ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་ན། གང་ཞིག་སངས་རྒྱས་ཆོས་དང་ནི། དགེ་འདུན་ལ་ནི་སྐྱབས་སོང་ཞིང་། སྡུག་བསྔལ་སྡུག་བསྔལ་ཀུན་འབྱུང་དང་། སྡུག་བསྔལ་ཡང་དག་འདས་པ་དང་། བདེ་བ་མྱ་ངན་འདས་འགྲོ་བའི། འཕགས་ལམ་ཡན་ལག་བརྒྱད་པ་སྟེ། འཕགས་པའི་བདེན་པ་བཞི་པོ་དག། གང་ཚེ་ཤེས་རབ་ཀྱིས་མཐོང་བ། དེ་ནི་སྐྱབས་ཀྱི་མཆོག་ཡིན་ཞིང་། དེ་ནི་སྐྱབས་ཀྱི་དམ་པ་ཡིན། དེ་ལ་སྐྱབས་སུ་སོང་བ་ཡིས། སྡུག་བསྔལ་ཀུན་ལས་གྲོལ་བར་འགྱུར་ཟེར་ད་འདུག་ས་རེད། བྱས་ཙང་ད་ག་རེ་ཟེར་དགོས་རེད། ད་གིན་གོང་དུ་བཤད་པ་དེ་གྱད་ད། སྐྱབས་འགྲོ་སྐྱབས་སུ་འགྲོ་ས་གི་ད་ཅིག་མཐར་ཐུག་འདྲ་བོ་དེ་མ་ཡིན་དུས། ད་ང་ཚོ་ནང་པ་གཅིག་གིས་སྐྱབས་སུ་འགྲོ་ས་དེ། གང་ཞིག་སངས་རྒྱས་ཆོས་དང་ནི། སྐྱེས་བུ་གང་ཞིག་གིས་སངས་རྒྱས་ལ་སྐྱབས་སུ་འགྲོ་ཡས། ཁོང་གིས་བསྟན་བཞག་པའི་གི་ཆོས་ལ་སྐྱབས་སུ་འགྲོ་ཡས། ཨ་ནི་ཆོས་དེ་ཉམས་སུ་ལེན་ཡས་ལ་རོགས་པ་བྱེད་ཡས། ཁ་མིག་ཡར་ལྟ་བྱེད་ས་གི། ཨ་ནི་དགེ་བ་ལ་བློ་ཕྱོགས་འདུག་གི་དགེ་འདུན་ཟེར་དུས་ད་སྤྱིར་བཏང་བྱས་ན་དགེ་བ་ལ་བློ་ཕྱོགས་འདུག་ཟེར་གྱི་ཡོད་རེད། ད་ལྟ་འདི་སངས་རྒྱས་ཆོས་དགེ་འདུན་ཟེར་ལབ་དུས་ད། ཕལ་ཆེར་འཕགས་ལམ་ཐོབ་ཚར་མཁན་དེ་འདྲ་གྲངས་དེ་ཚོ་ལ། ད་ངས་དགེ་འདུན་དཀྱུས་མ་དེ་ཚོ་ལ་ང་ཚོ་དགེ་འདུན་ལབ་ཀྱི་ཡོད་རེད་དེ། ད་སྐྱབས་གནས་དཀོན་མཆོག་གསུམ་ཟེར་ལབ་ཡོང་དུས། ཨ་ནི་ག་ཟེར་དགོས་རེད། ད་འཕགས་ལམ་ཐོབ་ཚར་མཁན་གྱི་དགེ་འདུན་དེ་ཚོ་ལ་སྐྱབས། དགེ་འདུན་ལ་ནི་སྐྱབས་སོང་ན། ཨ་ནི་སྡུག་བསྔལ་ནི་ད་སྡུག་བསྔལ་རིགས་འདྲ་མི་འདྲ་ཅིག་ཡོད་རེད་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་དེ་ཚོ་ཚང་མ་ནི་དེ་དང་། ཨ་ནི་སྡུག་བསྔལ་གྱི་རྒྱུ་རེད་བ། ཀུན་འབྱུང་། ཉོན་མོངས་པ་དང་ལས་ཀྱི་ཀུན་འབྱུང་རེད་བ། ཀུན་འབྱུང་བདེན་པ། དེ་ནས་སྡུག་བསྔལ་ཡང་དག་འདས་པ་ཟེར་དུས་ཕལ་ཆེར་ད་འགོག་བདེན་དེ་ཚོ་སྦྱར་ཡས་ཡོད་ཀྱི་རེད། འདུག་བྱས་ནས་ཨ་ནི་མཐར་ཐུག་དེ་ལ་འགོག་བདེན། ཨ་ནི་ལམ་བདེན་བྱས་ཙང་། ཨ་ནི་ཐ་མ་འདི་མྱང་འདས་ཟེར་དུས་ད་སྡུག་བསྔལ་ཀུན་ལས་ཐར་བའི་གི་ད་ཐར་པའི་གོ་འཕང་ཐོབ་སྟེ། འོ་དེ་འདྲ་ཅིག་ལ་ཐོབ་ཀྱི་རེད། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བ་ཡིན་ན། བྱས་ཙང་། འཕགས་ལམ་ཡན་ལག་བརྒྱད་པ་དེ་ཟེར་དུས་ད་བདེན་བཞི། བདེན་བཞི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་གསུང་ཆོས་དང་པོ་གནང་ཡས་དེ་བདེན་པ་བཞི་དེ་གསུངས་རེད། བདེན་པ་བཞི་གསུངས་ནས་དེ་རྗེས་ལ་ཨ་ནི་ལམ་བདེན་གསུངས་པའི་སྐབས་ཡང་། ལམ་གྱི་བདེན་པ་གསུངས་པའི་སྐབས་ལ་ཨ་ནི་འཕགས་ལམ་ཡན་ལག་བརྒྱད། ད་འཕགས་ལམ་ཡན་ལག་བརྒྱད་དང་བདེན་བཞི་དེ་ཚོ་བརྒྱད་པོ་དེ་ཡང་ཟུར་དུ་ཅིག་བཤད་ན་མ་གཏོགས། འདི་ན་ཆ་ཚང་ང་ཚོ་དུས་ཚོད་ཐུང་ཐུང་མ་གཏོགས་མེད་པ་བཤད་མི་དགོས་བྱས། གང་བྱས། ག་རེ་ཟེར་དགོས་རེད། དོན་དམ་པའི་བདེ་བ་མྱང་འདས་ལ་འགྲོ་ཡས་ཀྱི་ལམ་ཁ་འཕགས་ལམ་ཡན་ལག་བརྒྱད་པ་དང་འཕགས་པའི་བདེན་པ་བཞི་པོ་དེ་ཚོ་གང་ཚེ་ཤེས་རབ་ཀྱིས་མཐོང་བ། དེ་ཚོ་སོ་སོ་གིས་དཔྱད་པ་བྱས་ནས་རྣམ་དཔྱོད་ཀྱིས་གནས་ལུགས་ཡང་ཆ་ཚང་ཅིག་མཐོང་ན་ཨ་ནི་གྲོལ་བ་ཐོབ་ཀྱི་རེད། མྱང་འདས་ད་ཐར་པའི་གོ་འཕང་ཐོབ་ཀྱི་རེད། ད་འཕགས་ལམ་ཡན་ལག་བརྒྱད། ནམ་རྒྱུན་གྲངས་སུ་བྱས་ན་ཡང་དག་པའི་ལྟ་བ། རྟོག་པ། ངག་ལས་ཀྱི་མཐའ། ཚོར་བ། རྩོལ་བ། དྲན་པ། ཏིང་ངེ་འཛིན་ཟེར་འཕགས་ལམ་ཡན་ལག་བརྒྱད་འདི་ཡོད་རེད། ད་འདི་བརྒྱད་པོ་འདི་ད་ལྟ་ཞུ་མི་དགོས་བྱས། ཨ་ནི་བདེན་པ་བཞི་མང་ཆེ་རོབ་ཤེས་ཀྱི་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན་ཟེར་ལབ་ཀྱི་ཡོད་རེད། དེ་གང་ལྟར་ཞིབ་ཚགས་པོ་ང་ཚོ་ཐམས་ཅད་གཏན་གྱི་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བྱས་ཙང་བདེ་བ་འདི་ག་ནས་བྱུང་གི་འདུག་ཟེར་ན། བདེ་བ་འདི་ལས་དང་ཉོན་མོངས་ལས་བྱུང་གི་འདུག་རེད་བ། ལས་དང་ཉོན་མོངས་པ་ལས་བྱུང་གི་རེད། སྡུག་བསྔལ་བདེན་པ་འདི་རྒྱུ་འདྲ་བོ་དེ་ཨ་ནི་ཀུན་འབྱུང་བདེན་པ། རེད་བ། ལས་དང་ཉོན་མོངས་པ་ལས་བྱུང་གི་འདུག་ཨ་ནི་བདེ་བ་འདོད་ཀྱི་ཡོད་ཙང་བདེ་བ་འདི། བདེ་བ་ད་ལྟ་བདེ་བ་འདོད་ཡས་དེ་བདེ་བ་དེ་ག་ཟེར་དེ་འདྲས་མ་རེད། ད་ཐར་པའི་བདེ་བ། མི་གནས་པའི་མྱང་འདས་ཡིན་ན་རེད། ད་དེ་འདྲས་ཅིག་ལ་བྱེད་དུས་དེ་ཐོབ་ཡས་དེ་ཨ་ནི་ལམ་གྱི་བདེན་པ། ད་ད་གིན་འཕགས་ལམ་གྱི་ཡན་ལག་བརྒྱད་དང་བདེན་བཞི་ལ་སོགས་པ་དེ་ཚོ། དེ་ཚོ་གི་ལམ་དེ་ཤེས་པ་ལ་བརྟེན་ནས་ཨ་ནི་དེ་ཚོ་ཐོབ་ཀྱི་རེད། འོ་བྱས་ཙང་དེ་འདྲས་ཀྱི་ལམ་བསྟན་མཁན་གྱི་ཨ་ནི་སངས་རྒྱས་དང་ཁོས་གསུངས་པའི་ཆོས་དེ་ཉམས་སུ་ལེན་པར་རོགས་པ་བྱེད་མཁན་གྱི་དགེ་འདུན་དེ་ཚོ་ལ་སྐྱབས་སུ་སོང་བ་ཡིན་ན། ཨ་ནི་ད་སྐྱབས་དེ་ནི་སྐྱབས་ཀྱི་མཆོག་ཡིན་ཞིང་། དེ་ནི་སྐྱབས་ཀྱི་དམ་པ་ཡིན་ཞེས། ད་སྐྱབས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་དང་ནི་ད་དམ་པ་དང་མཆོག་ཟེར་གཅིག་པ་འདྲ་ཞིག་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན། དེ་ལ་སྐྱབས་སུ་སོང་བ་ཡིས། སྡུག་བསྔལ་ཀུན་ལས་གྲོལ་བར་འགྱུར། ད་དེ་ལ་སྐྱབས་སུ་སོང་བ་ཡིན་ན། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་སོང་ཟེར་དུས། སངས་རྒྱས་ཆོས་དགེ་འདུན་མཁྱེན་ཟེར་ན་མིག་བཙུམ་བསྡད་ཡས་དེ་མ་ཡིན་པ་བྱས། དེ་ལ་སྐྱབས་སུ་འགྲོ་བ་ལ་སྔོན་ལ་སངས་རྒྱས་ཟེར་མཁན་དེ་ག་འདྲས་ཅིག་རེད། ཆོས་ཟེར་མཁན་དེ་ག་འདྲས་ཅིག་རེད། དགེ་འདུན་ཟེར་མཁན་ག་འདྲས་ཅིག་རེད། དེ་སོ་སོ་ག་འདྲས་སྐྱབས་ཐུབ་ཀྱི་རེད། དེ་བསམ་བློ་བཏང་དགོས་རེད་བ། འོ་དེ་སྐྱབས་ཐུབ་སྟངས་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་འདི་ཨ་ནི་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བ་ལ་ཐབས་ལ་མཁས་པ། ཀུན་ལ་སྙིང་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ལབ་རེད། དེ་འདྲ་ཡིན་དུས་ཁོ་རང་ལ་ད་ག་རེ་ཞེ་ས་མ་ཞུས་ན་ཡོན་ཏན་ཆ་ཚང་བ་ཅིག་ཡོད་རེད། ཨ་ནི་ཕན་སེམས་ཆ་ཚང་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་སེམས་ཅན་གྱི་ཕན་ཡོན་དོན་དག་ཨ་ནི་ཁོང་གིས་ཆོས་ཅིག་གསུངས་བཞག་ཡོད་རེད། འོ་དེ་ཉམས་སུ་བླངས། ཨ་ནི་ཁ་མིག་ཡར་ལྟ་བྱས་ནས་དགེ་འདུན། གྲོགས་དགེ་འདུན་ད་ཁ་མིག་ཡར་ལྟ་བྱས་ནས་ལམ་དེ་ལ་ཕྱིན་པ་ཡིན་ན། ཨ་ནི་སོ་སོ་དངོས་གནས་དྲང་གནས་སྡུག་བསྔལ། གནས་སྐབས་ཀྱི་སྡུག་བསྔལ་ཙམ་མ་ཡིན་པར་གཏན་གྱི་སྡུག་བསྔལ་ལས་གྲོལ་ཐུབ་ཡས་རེད་བ། གཏན་གྱི་བདེ་བ་ཐར་པའི་གོ་འཕང་ཐོབ་ཐུབ་པ་དེ་འདྲ་ཡོང་གི་རེད། འོ་དེ་འདི་ཚིགས་བཅད་དེ་མདོར་བསྡུས་ར་ཅིག་དེ་འདྲ་ཡིན་ས་རེད།